ང་དང་རྣམ་པ་ཚང་མས་དུས་རྒྱུན་དུ་ནམ་ཡིན་ན་དེ་ནི་ཕྱག་ཕུལ་བྱ་ཟེར། དེ་ནི་བསྟོད་པ་ཕུལ་བྱ་བྱས་ནས་རྒྱུན་ཆགས་གསུམ་པ། དེ་ནི་རྒྱུན་ཆགས་གསུམ་པའི་དེ་ནི་སྡེ་ཚན་པོ་ཞུས་པ་ན་སྡེ་ཚན་ཁག་མི་འདྲ་བ་10། 10འི་ནང་ནས་དང་པོ་སངས་རྒྱས་ཀྱི་མཚན་བརྗོད་པའི་སྒོ་ནས་བསྟོད་པ་ཟེར་མཁན་ནི་དེ་ནི་ང་དང་དོན་དག་གི་ནང་ནས་སྟོན་པ་ཟེར་ན་ཅི་ཟེར་ནོག། བཅོམ་ལྡན་འདས་ཟེར་ན་ཅི་ཟེར་ནོག། དེ་བཞིན་གཤེགས་པ་ཟེར་ན་ཅི་ཟེར་ནོག་ཟེར་ཏེ་དོན་དག་པོ་དེ་ནི་གསལ་པོ་ཞུས་པའི་ན་ལ། ད་དེ་རིང་ང་དང་ཅི་ནོག་ཟེར་ན་དགྲ་བཅོམ་པ་ནས་ཞུས་པ་ཡིན་ན། ད་དགྲ་བཅོམ་པ་ཟེར་ན་ཅི་ཟེར་ནོག་ཞུས་པ་ཡིན་ན། དང་པོ་དགྲ་བཅོམ་ཟེར་འདུག་ག་ལ། དགྲ་བཅོམ་མ་མཉམ་པོ་བཅོམ་མ་ནི་ང་དང་ཆོབ་ཆོབ་ཅོ་ཅ་ལ་ཟེར་ནོག་ག་ལ། ད་ཆོབ་ཆོབ་ཅོ་ཅ་ལ་དེ་ནི་བཅོམ་ཞུས་ཏེ་ནོག་པ། ད་དགྲ་ཆོབ་ཆོབ་ཅོ་ཟེར་ངེས་པ་དགྲ་ཟེར་ན་ཅི་ཟེར་ནོག་ཟེར་ན། དགྲ་ཟེར་ན་དགྲ་བོ་ལ་ཞུས་ཏེ་ནོག། ད་དགྲ་བོ་པོ་དེ་ནི་ཆོབ་ཆོབ་ཅོ་ཟེར་ལེབ་ལེབ་ཅོ་ཟེར་དེ་ནི་ང་དང་མེད་མཁན་ཅོ་ཅ་ཟེར་ལ། དགྲ་བོ་མེད་མཁན་ཅོ་ཀྱག་ཟེར་ནོག། ད་དགྲ་མེད་མཁན་ཅོ་ལ་དགྲ་ཀའོ་ལ་དགྲ་ཟེར་ནོག་ཞུ་མཉམ་པོ། དེ་ནི་རྒྱལ་བ་དགེ་འདུན་གྲུབ་པའི་གསུང་ཆོས་ལ། དགྲ་ཁྱེར་རེ་དེ་ནི་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་ནོག། ནང་ན་ཡོད་མཁན་ནི་དེ་ནི་ཉོན་མོངས་པ་ལ་དགྲ་ཟེར་ནོག་ཟེར་ནོག། ཧ་ལ། པ་སངས་རྒྱས་པའི་དགྲ་ཀའོ་ནས་ཟེར་ན་ཉོན་མོངས་པ་ལ་དགྲ་ཞུ་དགོས་ཟེར་ནོག་ཞུས་ཏེ་ནོག། ཡིན་ན་ཡིན་ནོག་ག་ལ། དེ་ནི་ཉོན་མོངས་པ་དགྲ་ཅེས་ཞུ་དགོས་ཟེར་ནོག་ཟེར་ན། དེ་ནི་ང་དང་འཁོར་བའི་ནང་སྐྱེན་འདུག་གི་ཤིན་འདུག་སྐྱེན་འདུག་ཤིན་འདུག་ཅེས་སུ་ཞུ་ཞུས་ཏེ་ནོག་ཟེར་ན། ཉོན་མོངས་པའི་དབང་དུ་སོང་ཟེར་དེ་ནི་ང་དང་སྐྱེན་དང་ཤིན་འདུག་ཟེར་ནོག་མ་གཏོགས། དེ་ནི་རང་དབང་གི་ཐོག་ནས་སྐྱེན་དང་ཤིན་འདུག་ཟེར་མ་ནོག་ག་ལ། གལ་སྲིད་རང་དབང་གི་ཐོག་ནས་སྐྱེ་ཡོད་པ་ཡིན་ན་དེ་ནི་ཚང་མ་དེ་ནི་མ་ནི་ད་ཅིག་འཇིག་རྟེན་ནས་མི་གསོན་ཏེ་དེ་ནི་ང་དང་སྐྱིད་པོ་ཡོད་སའི་ས་ཆ་ལ་སྐྱེ་དགོས་སོ་སྐྱེ་མི་ནུག་ག་ལ། ཚང་མ་དེ་ནི་ཡོན་ཏན་ཅན་འགྱུར་དགོས་སོ་འགྱུར་ར་མི་ནུག་ག་ལ། ཏོ་སོང་པ་ཟེར་ནི་དོན་དག་པོ་ཅི་ནོག་ཞུས་པ་ཡིན་ན་ཉོན་མོངས་པའི་དབང་དུ་སོང་ཟེར་ནོག། ད་ཉོན་མོངས་པ་ཀའོ་ནོག་ཟེར་ན་འདོད་ཆགས་དང་ཞེ་སྡང་སྐྱེ་བཅུག་མཁན་པོ་ལ་ཉོན་མོངས་པ་ཟེར་ནོག། ཡང་ན་དུག་གསུམ་སྐྱེ་བཅུག་མཁན་པོ་ལ་ཉོན་མོངས་པ། དོ་ཉོན་མོངས་པ་ཟེར་ན་རྡོག་རྡོག་བརྗོད་པའི་ལེ་ཝེལ་ག་བབ་ཁྱོངས་པ་ན་ཉོན་མོངས་པ་ཟེར་གི་ནི་ང་དང་དགྲ་བོ་ཉོན་མོངས་པ་ཟེར་མ་ཀའོ་ནོག་ཟེར་ན་མི་ཤེས་ཅན་པོའི་ཅན་པོ། ཡང་ན་ཧ་མ་གོ་ཤེས་ཅན་པོ་ལ། ང་དང་སློབ་སྦྱོང་མེད་པ་ཟེར་ནི་ཧ་མ་གོ་ཀྱག། ཧ་མ་གོ་པ་ཟེར་ནི་དེ་ནི་ང་དང་ཅི་ནོག་ཟེར་ན་སྡུག་པོ་ཚང་མ་ཡོང་ཟེར་ཆོད་ན་ཧ་མི་གོ་ཅན་ཅན་པོ་ལ་ཉོན་མོངས་ཞུས་ཏེ་ནོག་ག་ལ། ད་ཅི་ཅོས་ཟེར་ན་དེ་ནི་དགྲ་བཅོམ་པ་ཟེར་ན་ཧ་མ་གོ་ཅན་པོ་མེད་མཁན་ཅོས། ཧ་གོ་བ་ཅོས་ཟེར་ད་ལ། མ་ཤེས་མཁན་པོ་མེད་མཁན་ཅོས། ཤེས་པ་ཅོས། ཧ་ལ། ད་ཉོན་མོངས་ཟེར་མཁན་པོ་དགྲ་ཟེར་ན་ཉོན་མོངས་པ། ཉོན་མོངས་ཟེར་ན་མ་ཤེས་མཁན་པོ། མ་ཤེས་མཁན་པོ་མེད་མཁན་ག་ཚོད་ཅོ་ནོག་ཟེར་ན་ཤེས་པ་ཅོ་ནོག། ཤེས་པ་ལ་ཅི་ཅོ་ཟེར་ནོག་ན་སློབ་སྦྱོང་མཛད་དེ་དེ་ནི་ང་དང་ཤེས་པ་ཅོ་དགོས་ཟེར་ནོག་ཟེར་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་དགྲ་བཅོམ་པ་ནོག་ཟེར། དགྲ་བཅོམ་པ་ཅི་ནོག་ད་ཅི་ནོག་ཟེར་ན་ནི་མི་ཤེས་མཁན་ཚང་མ་བཅོམ་ཀྱག་ཟེར་ན། མི་ཤེས་པ་ག་ཚོད་བཅོམ་ཀྱག་ཟེར་ན་དེ་ནི་ང་དང་ཉོན་མོངས་པོ་བཅོམ་ཀྱག་ཟེར་རེད། དེ་ནི་དགྲ་བཅོམ་པའི་དོན་དག་པོ་ཏོ་ནོག། དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་མཉམ་པོ་ཅི་ཞུ་ནོག་ཞུ་མཉམ་པོ། ཡོན་ཏན་དེ་ནི་ཚང་མ་ཚང་འགྲིག་ཡོད་མཁན། ཡང་ན་ཡོན་ཏན་ཚང་མ་ཚང་མཁན། ཆད་ལྷག་ཅི་ཡང་མེད་མཁན། ཚང་མ་ལྡན་མཁན་པོ་ལ་དེ་ནི་ཡང་དག་པར་རྫོགས་པ་ཟེར་ནོག་ལ། ད་ཡོན་ཏན་ཚང་མ་ཚང་བ་ཟེར་ནི་དེ་ནི་ཅི་ནོག་ཞུ་མཉམ་པོ། ཨ་ནི་སྐྱོན་ཚང་མ་སངས་ཟེར་ནོག་ཟེར་ཏེ་ནོག། ཡོན་ཏན་ཚང་མ་ལྡན་ནས་ནོག་ཟེར་མཁན་པོ་ལ་ཡང་དག་པར་རྫོགས་པའི་སངས་རྒྱས། ད་རིག་པ་དང་ཞབས་སུ་བསྡམས་པ་ཟེར་འདུག་ག་ལ། རིག་པ་ཟེར་མཉམ་པོ་ཅི་ཞུ་ནོག་ཞུས་པ་ཡིན་ན་དེ་ནི་ང་དང་ཤེས་རབ་པོ་ཟེར་ནོག་ག་ལ། ཡང་ན་དེ་ནི་རྟེན་ཅིང་འབྲེལ་བར་རྟོགས་པའི་ཤེས་རབ་པོ་དང་དེ་ནི་ང་དང་ཡོད་མཁན། རིག་པ་དང་ཞབས་སུ་བསྡམས་པ་ཟེར་མཉམ་པོ་དེ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལྡན་མཁན་པོ་ལ་དེ་ནི་ང་དང་ཅི་ཟེར་ནོག་ཟེར་ན་རིག་པ་དང་ཞབས་སུ་བསྡམས་པ་ཞུས་ཏེ་ནོག། རིག་པ་པོ་ཅི་ཡིན་ཟེར་ན་དེ་ནི་མིག་གཉིས་ཙོགས་ཤིག་ཡིན་ཟེར་ནོག། ཞབས་སུ་བསྡམས་པ་ཞབས་སུ་བསྡམས་པ་ཞབས་ཞབས་ཞབས་ཟེར་ན་ཅི་དང་ཞབས་ཟེར་ན་རྐང་པ་ཟེར་ནོག་ག་ལ། དེ་ན་སོང་པ་ཟེར་ནི་ང་དང་ཐབས་པོ་ཁྱེར་རེ་ཅི་ཙོགས་ཟེར་ན་རྐང་པ་གཉིས་ཙོགས་ཤིག་ཡིན་ཟེར་ནོག་ག་ལ། རིག་པ་པོ་མིག་གཉིས་ཙོགས་ཤིག། ཐབས་པོ་ཁྱེར་རེ་དེ་ནི་རྐང་པ་གཉིས་ཙོགས་ཡང་ན་ཞབས་གཉིས་ཙོགས་ཡིན་པ་ཟེར་ནི། ཅི་ཞུས་ཏེ་ནོག་ཞུ་མཉམ་པོ་རིག་པ་དང་ཞབས་སུ་བསྡམས་པ་ཞུས་ཏེ་ནོག། ཡང་མ་ནི་དེ་ནི་རིག་པ་ཁྱེར་རེ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། གཤོག་པ་དེ་ནི་གཡོན་མ་ཙོགས་ཤིག་ཡིན། ཞབས་པོ་ཅི་ཡིན་ཟེར་ན་གཤོག་པ་དེ་ནི་ང་དང་རིག་པ་དང་ཞབས་སུ་བསྡམས་པ་ཟེར་ན་ཐབས་མཁས་པ་ཟེར་ན་ཡང་ན་དེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་ཅེས་པོ། ཨ་ནི་གཤོག་པ་གཡོན་པ་ཙོགས་པོ་ཡིན་ཟེར་ནོག་ག་ལ། དོ་སོང་པ་ཟེར་ནི་དེ་རིག་པ་དང་ཞབས་སུ་བསྡམས་པ། ད་བདེ་བར་གཤེགས་པ་ཟེར་མཉམ་པོ་སྔན་མ་ང་ཚུན་ཚོད་ཀྱི་ལ་དེ་ནི་བདེ་བར་གཤེགས་པ་ཟེར་མཉམ་པོ་སྲིད་པའི་ལམ་མ་སླེབས་ཚར་མཁན་གྱི་ལ་དེ་ཚོ་དགོས་པའི་ན་ལ། དོ་ཞུས་ཏེ་མ་ནོག། བདེ་བར་གཤེགས་པ་ཟེར་མཉམ་པོ་སྤངས་པ་དང་རྟོགས་པའི་ཡོན་ཏན་ཚང་མ་དེ་ནི་ལྡན་མཁན་པོ་ལ་བདེ་བར་གཤེགས་པ། ཡང་ན་ཕུན་སུམ་ཚོགས་པ་དེ་ནི་མངའ་མཁན་པོ་ལ་བདེ་བར་གཤེགས་པ་ཟེར་ནོག་ག་ལ། ཅི་ཟེར་ན་སྐྱིད་པོ་སླེབས་ཅེས་སི་རྒྱུ། དེ་ནི་རྟོགས་པའི་ཡོན་ཏན། ཧ་ལ། དེ་ནི་རྟོགས་པ་དེ་ནི་ང་དང་ཁྱད་པར་གསུམ། སྤངས་པ་ལ་དེ་ནི་སྤངས་པ་ཁྱད་པར་གསུམ་ཡིན། དེ་ཟུག་གི་ཡོན་ཏན་ལྡན་མཁན་པོ་ལ་ད་ལོག་བྱས་ན་བདེ་བར་གཤེགས་པ་ཟེར་ན་ཕུན་སུམ་ཚོགས་པའི་ཡོན་ཏན་ལྡན་མཁན་པོ་ལ་བདེ་བར་གཤེགས་པ། ཨ་ནི་འཇིག་རྟེན་མཁྱེན་པ་ཞུ་ནོག་ག་ལ། ད་འཇིག་རྟེན་མཁྱེན་པ་ཟེར་ན་ཅི་ཟེར་ནོག་ཟེར་ན་མཉམ་པོ། འཇིག་རྟེན་ཟེར་མཁན་པོ་སྤྱིར་བཏང་འཛམ་བུ་གླིང་ཙོགས་སུ་དེ་ནི་ང་དང་སེམས་ཅན་ནི་སྐྱེ་བའི་འཇིག་རྟེན་དང་། དེ་ནི་སེམས་ཅན་གྱི་འཇིག་རྟེན་གཉིས་ཡོད་དེ་ནོག་པ། དོ་སོང་པ་ཟེར་ནི་དེ་ནི་སློབ་དཔོན་ཟླ་བ་གྲགས་པས་སེམས་ཉིད་ཀྱིས་ནི་སེམས་ཀྱི་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས་གསུངས་པ་ཟེར་དེ་ནོག་ག་ལ། འགྲོ་བ་མ་ལུས་ལས་ལས་སྐྱེ་བར་གསུངས་སོང་མཉམ་པོ་དེ་ནི་སེམས་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་ལ་སྐྱེ་བྱ་བྱས་ནས་དེ་ནི་གནས་ལུགས་ག་ལ་ཡང་ན་བདེན་བཞིའི་བླང་དོར་འཁོར་བ་ལ་འཇུག་པ་ལ་ཅི་ཡོང་ན་འཁོར་བ་ལ་དེ་ནི་ལྡོག་པ་ལ་ཡང་ན་འཁོར་འཇིག་རྟེན་ནི་ནང་ལོགས་འཇུག་བྱ་ལ་ཅི་དགོས་སོ་ནོ། འཇིག་རྟེན་ལ་དེ་ནི་ལྡོག་བྱ་ཅི་དགོས་སོ་ནོ་ཟེར་མཉམ་པོ་འཇིག་རྟེན་ནི་དེ་ནི་རྒྱུ་འབྲས་གནས་ལུགས་པོ་དེ་ནི་མཁྱེན་མཁན་པོ་ལ་འཇིག་རྟེན་མཁྱེན་པ་ཞུས་ཏེ་ནོ་བ་ལ།